ད་ཞུ་མཁན་ཚོ་ད་གསུངས་ཡོང་དུས་ག་ལ་ཡ། ད་དེ་ཡོངས་གྲགས་འདྲ་བོ་རེད་ཤག་ད་རིང་སང་ཉིན་མང་ཚོགས་ནང་ལོགས་ལ་ཡ་ད་མཐུན་སྒྲིལ་མེད་པ་དང་གཅིག་སྒྲིལ་མེད་པ་མགོ་ནས་བཟོས་ཡོང་གི་འདུག་གསུང་གི་འདུག་ཨ་ལ། དེ་འདྲ་ཡིན་དུས་ད་ད་རེས་ཀྱི་འོས་མི་རྣམ་པ་གཉིས་ཀ་ལོ། སྲིད་སྐྱོང་གི་འོས་མི་རྣམ་པ་གཉིས་ཀ་ལོ་ཁ་མཆུ་ཨང་20་དང་གང་ཅི་སྔ་ཕྱི་བརྒྱུད་རིམ་འདི་ནང་འབྲེལ་བ་ཆགས་བསྡད་པ་ཆགས་ཀྱི་འདུག་བ། གལ་སྲིད་མ་འོངས་པ་སྡིངས་ཆ་གཅིག་ག་ལ་ཡ་གོ་སྐབས་ཅིག་བྱུང་བ་ཡིན་ན། ཨ་ནི་སྐུ་ངོ་ངོས་ནས་ད་སྲིད་སྐྱོང་འོས་མི་སྐུ་ངོ་སྐལ་རྡོར་དབུ་དཀར་ཚང་ལགས་ལ་ཡ་ལག་པ་བཏང་གནང་ཐུབ་ས་རེད་པས། དེ་བཏང་མ་ཐུབ་ཡ་ག་རེ་ཡོད་རེད། འདི་དཀའ་ངལ་ཅི་ཡང་མ་རེད་བ། ང་སྐལ་རྡོར་དབུ་དཀར་ཚང་ལ་སྒེར་གྱི་ངོས་ནས་ཞེ་དྲག་ཞེ་དྲག་ངོ་ཤེས་ཀྱི་མེད། ཞེ་དྲག་ལས་ཀ་དེ་འདྲ་བྱས་མྱོང་མ་རེད། ད་དོན་གཅོད་རྩིས་སྤྲོད་ཚུལ་ནས་དང་དེ་སྔོན་ལ་ཁོ་རང་རྡ་རམ་ས་ལ་དེ་ཕྱག་ལས་གནང་པའི་སྐབས་དུ་ང་ཚོ་ཕར་ཚུར་མཇལ་མྱོང་རེད་མ་གཏོགས། ཞེ་པོ་ཅིག་འདྲིས་པོ་དང་ཡང་དེ་འདྲའི་སྐད་ཆ་དེ་འདྲའི་གང་མ་རེད། དེ་ང་འཁོན་སེམས་གང་མེད་ཟེར་གི་ཡོད། སུ་ལ་ཡིན་པ་ཡིན་ནའི་འཁོན་སེམས་གང་མེད། ང་ལག་པ་བཏང་ཡ་ད་ཁ་སང་ཁ་མཆུ་ཐུག་བསྡད་པའི་སྐབས་ལ་ཡིན་ནའི། བཀའ་བློན་རྣམ་པ་ཚོ་ཕེབས་མཁན་ཚོ་མང་ཆེ་བ་ཞིག་ང་ཚོ་ཕར་ཚུར་ལག་པ་བཏང་སྐད་བཤད་བྱེད་ཀྱི་ཡོད་རེད་མ་གཏོགས་ཕར་ཚུར་བས་ནག་པོ་འདྲ་ཞིག་བལྟས་བྱས་བསྡད་ཀྱི་ཡོད་མ་རེད། དེ་བསྡད་ནས་ཆོ་ས་གང་ཡོད་མ་རེད་བ། ད་འོས་མི་གཉིས་ལ་གཟིགས་དང་། ཨ་ནི་understanding ལབ་པ་རེད་བ། ད་དཔེར་ན། སྐུ་ངོ་སྤེན་པ་ལགས་ཡིན་ན་བཀའ་མོལ་གང་འདྲ་གནང་གི་འདུག་ང་དུས་རྒྱུན་དུ་ཉན་གྱི་ཡོད། ཆ་ཚང་ཚང་མ་ག་ཅིག་ཉན་གྱི་ཡོད། གཉིས་ཀ་ག་ཅིག་ཉན་གྱི་ཡོད། སྐུ་ངོ་སྐལ་རྡོར་ལགས་བྱས། སྐུ་ངོ་སྤེན་པ་ཚེ་རིང་ལགས་ཉན་གྱི་ཡོད། ང་རང་ཚོ་personal attack དེ་བྱས་ཡོད་མ་རེད་ཁྱོན་ནས། མི་ལ་མི་སྙན་བྱས་ཡ་ཅིག་འདུག་དེ་ཁྱོན་ནས་བྱས་ཡོད་མ་རེད། ཁོང་ལ་ག་འདྲ་ཡག་པོ་གསུང་གི་འདུག་ཁྱེད་རང་ཚོ་སྤེན་པ་ཚེ་རིང་། སྐུ་ངོ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་འདི་གས་ཀྱི་དངོས་གནས་ཁོ་རང་ཁྱེད་ཚོ་གི་མི་ཚང་མ་དགྲ་བཟོས་འདུག་ངས་ནི་དངོས་གནས་ཁོ་རང་སྐུ་ངོ་སྤེན་པ་ཚེ་རིང་རྐང་པ་འཐེན་མཁན་ཚང་མ་ཁྱེད་རང་ཚོ་གི་འོས་མི་དེ་ཚོ་རེད་ཤག་བར་དུ་དགྲ་བསགས་ནས་མི་ལ་དེ་འདྲ་ཁྱོན་ནས་མ་གནང་ཞུ་ཡ་ཡིན། དེར་ཡང་བསྐྱར་དེ་ད་གནད་འགག་ཅིག་ཡང་ཆགས་ཏེ་ཤར་བ་དེ་དུས་ཚོད་ཐུང་ཐུང་ཞིག་བཏང་ནས་དེ་ངས་ད་ལྟ་བརྙན་ཐུང་འདིའི་ནང་ལ་ད་བརྒྱུད་ནས་ད་ང་ཚོ་འདི་འདྲ་ཟེར་བ་ཉེ་བའི་ཆ་ལ་ཡ་ད་ང་ཚོ་རྡ་རམ་ས་ལ་ལ་ཡ་དེ་ནས་ག་ཚོད་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་གང་ལྟར་རྒྱལ་བ་རིན་པོ་ཆེ་གི་ད་ལོ་མང་རིང་སྐུ་ལས་བསྐྱོན་ནས་ད་གང་ལྟར་དེ་བཞག་བཞག་པའི་གི་དམངས་གཙོའི་སྒྲིག་འཛུགས་ཅིག་མ་ང་ཚོ་ལ་བཙུགས། དེ་ནང་ལ་ད་དམངས་གཙོ་གསོལ་རས་གནང་། ད་དེ་གནང་ནས་2011་ནས་བཞིན་ད་ལོ་10འི་ནང་ལ་ཡ་ད་གང་ལྟར་ང་རང་ཚོ་མི་མང་གི་ད་བདམས་བཞག་པའི་གི་ད་གཅིག་བྱེད་ཀྱི་ངས་གཅིག་བྱེད་ཀྱི་ངས་ཞེ་པོ་འཇོན་གྱི་ཡོད་ཟེར་ནས་ཡར་སླེབས་བསྡད་མཁན་གྱི་མི་མང་ད་འགོ་ཁྲིད་དེ་གི་ད་མཐའ་མའི་མཐའ་གཞུག་དེ་ལ་ཡ། དམངས་གཙོ་གི་ད་ག་ཚོད་རེད། ཀ་བ་དམངས་གཙོ་ཅིག་དང་སྦོ་ལུག་ཡ་བཟོས་ཤར་བ་བཟོས་སོང་ཨ། ད་མི་མང་པོ་ཅིག་གི་སེམས་ནང་ལ་ཡ་སེམས་འཚབ་རང་བཞིན་གྱི་སླེབས་བསྡད་ཡ་ཅིག་ཆགས་བསྡད་ཀྱི་འདུག་ཨ། ད་སྲིད་སྐྱོང་གི་ད་ག་འདི་ཁྲིམས་ཤེས་ཀྱི་ཡོད་ཟེར་མཁན་མི་གཅིག་དང་ཁོ་རང་གི་གྲོགས་པོ་བློ་ཐུབ་ཀྱིས་ད་ཁྲིམས་ལ་ཡ་བསྐྱར་བཅོས་བྱས་པ་རེད་མདོག་མདོག་ར་ཞིག་དེ་འདྲས་ཅིག་ད་ག་འདི་མི་བྱེད་མཁན་འདི་གི་ནོར་བ་འདི་ག་གེ་ཤེས་ཚིག་གཅིག་བཤད་ཀྱི་མི་འདུག་བ། ད་ག་འདི་ངས་ཞུས་ཚར་ཡིན་རེད་བ། ད་ག་འདི་ཁྲིམས་འདི་ཅིག་ཁོ་རང་ཚོ་གི་ད་ག་ད་སྲིད་སྐྱོང་དང་ཁོ་རང་ཚོ་གི་ད་ཁྲིམས་འདི་ནོར་བ་འདི་ག་ད་འདི་བྱེད་མཁན་འདི་གི་ནོར་འཁྲུལ་ཡོད་པ་འདི་ཁས་ལེན་གྱི་མི་འདུག་བ། ད་ངས་འདུག་སེ་བལྟས་སྡོད་དུས། ཡེ་ཤེས་ཕུན་ཚོགས་ལགས་ཀྱིས་གནས་ཚུལ་དེ་དང་འབྲེལ་བའི་རྒྱབ་ལྗོངས་ཤོག་གྲངས་བདུན་སྔོན་གླེང་དུ་སྒྲོག་སྦྱང་དང་སྦྲགས། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་ཕར་འགྱངས་བྱས་པ་དང་འབྲེལ། བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམས་ནས་ཁྲིམས་ཀྱི་ངོས་བཞེས་ཞེས་པའི་བརྒྱུད་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་ལ་ཁྲིམས་ཞིབ་རྩད་གཅོད་དང་ཁྲིམས་ཀྱི་ངོས་བཞེས་ཞེས་པའི་དབང་ཚད་ཡོད་ཚུལ། རྒྱལ་ཁབ་གཞན་གྱི་ཁྲིམས་སྒྲིག་དང་སྦྱར་ནས་ཞྭ་དཔེ་ལྷམ་འགེབས་བྱས་ནས་དེ་འབྲེལ་ཐག་གཅོད་ཀྱི་བཀའ་ཁྱབ་བཏང་བ་བཅས་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་འགལ་བར་བརྟེན། ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་དང་ཁྲིམས་ཞིབ་པ་གཞན་ཀརྨ་དགྲ་འདུལ། ཁྲིམས་ཞིབ་པ་གཞན་བསྟན་འཛིན་ལུང་རྟོགས་བཅས་གྲོས་ཆོད་འདི་བཞག་ཉིན་ནས་འཕོ་འགྱུར་དགོས་པའི་གྲོས་ཆོད་དུ། ཆེས་མཐོའི་ཁྲིམས་ཞིབ་ཁང་ནི་བཙན་བྱོལ་བོད་མིའི་སྤྱི་སྒེར་ཡོངས་ཀྱི་མཐར་ཐུག་གི་ཞུ་གཏུག་བྱ་ཡུལ་གྱི་ཁྲིམས་ཞིབ་ཁང་དང་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་འཛིན་གོང་ན་མེད་པ་འདི་ཡིན་ལ་ཞུ་གཏུག་བྱ་ཡུལ། ཞུ་བ་པོ་ཁྱོན་ནས་མེད་པའི་ཐོག་ནས་ཨ་ནི་ཁྲིམས་ཀྱི་བཀའ་བཅད་གནང་ཡིན་ཟེར་ན་འདི་ཁྲིམས་འགལ་ཆགས་ཀྱི་ཡོད་རེད། དེ་ཙང་ད་ལྟ་སྤྱི་དམངས་གཏུག་བཤེར་གྱི་སྒྲིག་གཞི་དོན་ཚན་69པའི་ནང་གསེས་ལྟ་ཟེར་ཡ་འདི་དེ་སྔ་མི་འདུག་ སྔོན་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོག་མཆན་བསྩལ་བའི་དུས་ཚོད་དེ་འདྲ་ལ་མི་འདུག 2019གི་སྤྱི་ཟླ་11དེ་འདྲའི་ཅིག་ལ་གསར་དུ་བཅུག་བཞག་ད་འདི་བཅའ་ཁྲིམས་དང་ཡོངས་སུ་འགལ་བ་རེད། བཅའ་ཁྲིམས་ཀྱི་གང་ལ་བརྟེན་ནས། བཅའ་ཁྲིམས་ཀྱི་ག་རེ་ལབ་ཡོད་ཟེར་ན། ཞུ་གཏུག་བྱེད་མཁན་བྱེད་ས་ཀྱི་ཡུལ་གོང་ན་མེད་པ་ཡིན་ཟེར་བ་རེད། ད་ལྟ་འདི་ཞུ་གཏུག་གང་ཡང་བྱས་མེད་པའི་ཐོག་ནས་བཀའ་བཅད་གནང་ཡ་དེ་རེད། དེ་ཙང་འདི་བཅའ་ཁྲིམས་དང་ཡོངས་སུ་འགལ་བའི་ཐག་གཅོད་རེད། ཐེངས་གཅིག་འདི་ཞུ་ཡ་ཡིན། གང་ལྟར་དོན་དག་ཡང་སྙིང་འདི། དམངས་གཙོ་སྦོ་ལུག་ཡ་དམངས་གཙོ་ཀ་བ་གསུམ་ནང་ན་གཅིག་དམངས་གཙོ་གཅིག་གཏོར་བཤིག་བཏང་རེད་བ། མེད་པ་བཟོས་རེད་བ། ད་འདི་ཧ་ལས་པའི་གི་ཚབས་ཆེན་ད་ལྟ་བར་དུ་བྱུང་ལོ་རྒྱུས་ནང་ལ་བྱུང་མ་མྱོང་ཡ་གི་ད་གང་ལྟར་ཅིག་འདི་འདྲའི་གི་ད་འཛམ་བུ་གླིང་དམངས་གཙོའི་རྒྱལ་ཁབ་ཆེ་ཁག་ནང་ལ་བྱུང་མ་མྱོང་ཡ་ཅིག་ད་གང་ལྟར་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་མེད་པ་བཟོ་ཡ་རེད་བ། འོ་དེ་འདྲ་ཡིན་གྱི་ནི་ད་གང་ལྟར་ཅིག་གང་ལྟར་ད་ག་ཁྲིམས་ཞིབ་ཁང་ཟེར་བ་རེད་བ། གང་ལྟར། ཁྲིམས་དཔོན་དེ་ཚང་མ་པའི་གནས་དབྱུང་དང་འཕོ་འགྱུར་དང་གང་ལྟར་ཁྲིམས་ཁང་སྒོ་རྒྱག་ཡ་བཟོས་རེད་བ། ད་གང་ལྟར་དམངས་གཙོའི་ཀ་བ་གསུམ་ནང་གཅིག་མེད་པ་བཟོས་རེད་བ། དོན་དག་ཡིན་ད་སྐད་དེ་སྐད་རྒྱབ་དགོས་ཡ་དེ། ད་དེ་ལྟར་ཉི་མ་འོས་བླུག་ཡ་ལ་ཉི་མ་10ཙམ་མ་གཏོགས་མི་འདུག་ད་དེ་འདྲ་གཅིག་གི་སྐབས་ལ་ད་ང་ཚོ་དངོས་གནས་མི་མང་ཚོ་གི་བསམ་བློ་ཡག་པོ་བཏང་ནས་སྤྱི་འཐུས་ནང་ལ་ཡང་དངོས་གནས་གཅིག་ད་མི་མང་ལག་པ་རེད་བ། སྐད་རྒྱབ་ན་ཕན་གི་མི་འདུག་བ། ད་མི་མང་ལ་ཡོད་པ་དེ་འོས་གཅིག་རེད། ད་འོས་དེ་སྤྱི་འཐུས་ནང་ལ་ཡོད་དེ་མི་དེ་གི་དེ་ཁྲིམས་འགལ་བྱས་བསྡད་མཁན་དང་དམངས་གཙོ་སྦོ་ལུག་བཅུག་མཁན་དེ། ད་ལྟའི་སྤྱི་འཐུས་ཚོགས་གཙོ་བ་པད་མ་འབྱུང་གནས་ནས་བྱས་ནས་མ་ད་སྤྱི་འཐུས་རྒྱུན་ལས་10དང་དེ་ནས་མ་ད་གསང་བའི་གི་འོས་བླུགས་དེ་ངས་རྒྱབ་སྐྱོར་བྱས་དེ་ངས་དེ་འགྲིག་གི་མི་འདུག་ཟེར་མཁན་འདི་གི་ཡོངས་རྫོགས་ལོག་ལ། ད་ང་ཚོ་མི་མང་གི་འཕོ་འགྱུར་བཏང་དགོས་ཡ་གཅིག་ད་གནད་འགག་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་ངས་རེད་བ། ད་སྐད་རྒྱབ་པ་ཕན་གྱི་མི་འདུག་བ། འདི་ང་ཚོ་ལས་འགུལ་ཞིག་སྤེལ་དགོས་ཀྱི་འདུག་དྲང་པོ་ཞིག་ད་བྱུང་པ་ཡིན་ན་འདི་དགོངས་པ་བཞེས་དགོས་ཀྱི་འདུག་ད་རྒྱལ་བ་རིན་པོ་ཆེ་གིས་ད་དམངས་གཙོ་གསོལ་རས་གནང་བ་རེད། གསོལ་རས་གནང་བ་ང་ཚོ་ཞུ་བཤད་བསྡད་ཡོད་རེད་བ། སྤྱི་ཟླ་9 པའི་ཏ་རིག་2 ལ་རྟག་པར་ང་ཚོ་ཅིག་ཚོགས་བསྡད་ཡོད་རེད་བ། གཅིག་འདི་རེད། ད་ད་རིང་ང་ཚོ་ཇེ་ནེ་རེ་ཤན་འདི་ཚོ་ལབ་དགོས་ད། ད་ད་རིང་ང་ཚོ་མ་ལངས་ན་རེད་བ། ང་ཚོ་གི་ཁ་ཐུག་ཁ་ཐུག་མ་བཤད་ན་རེད་བ། ཁོང་ཚོ་ལ་ངོ་ཚ་མ་སྤར་བ་བྱས་ན་རེད་བ། ང་ཚོ་སྤྱི་ཚོགས་འདི་རྩ་མེད་འགྲོ་གི་རེད་ད། ཡང་ག་ཇེ་ནེ་རེ་ཤན་ལ་རེད་བ། ང་ཚོ་གི་སྐྱག་པ་སྤྲད་དགོས་རེད་ད། ཨ་ནི་ཨེགས་པི་རེ་སི་བྱེད་དགོས་རེད་བ་ཡ། དེ་བྱེད་གི་མི་འདུག་བ། ཚང་མ་ཁ་བཙུམ་ནས་བསྡད་ཡ་བྱེད་བ། དེ་འདྲའི་པོ་ལི་ཊིག་སི་བྱེད་ན་ཚར་བ་རེད། དེ་ཡིན་དུས་རེད་བ་མི་མང་ཚོ་ཁྱེད་རང་ཚོ་ལངས་ཡ་དེ་ད། ད་ཁྱེད་རང་ཚོ་རག་ལས་དགོས་རེད་ད། ང་ནི་ལོས་གི་མེད། ང་ནི་རེད་བ། མ་ཤི་བར་དུ་རེད་བ། དྲང་བདེན་ལམ་ལ་འགྲོ་ང་དེ་ལོས་གི་མེད་རེད་བ། ཁྱེད་རང་ཚོ་བློས་བཏང་གི་བཏང་གི་མེད་ལ་དེ་ངས་ཁྱེད་རང་ཚོ་ལ་དྲི་བ་རེད་ད། ང་ཚོ་མི་ལ་རེད་བ། སྟོང་ཕྲག་མང་པོ་དགོས་མ་རེད། ང་ཚོ་མི་དཀོན་མཆོག་500་600ང་ཚོ་ཡག་པོ་བྱས་ནས་བསྡད་ད་རེད་བ། ང་ཚོ་གི་ལས་ཀ་ཞེ་པོ་ཅིག་བྱེད་ཐུབ་དགོས་རེད་ད། ང་ཚོ་ད་གུ་རུབ་བཟོ་དགོས་འདུག་ང་ཚོ་གི་ད། ད་ང་ཚོ་གི་གུ་རུབ་བཟོ་དགོས་འདུག་ང་ཚོ་གི་ད། གུ་རུབ་བཟོ་དགོས་འདུག་ད། དེ་འདྲས་ཀྱི་འུ་ཐུག་ཡག་གི་དུས་ཚོད་སླེབས་ཤག་ད་ང་ཚོ་གུ་རུབ་བཟོ་དགོས་འདུག་ང་ཚོ་གུ་རུབ་བཟོས་རེད་བ། ད་ང་ཚོ་ཤུགས་ཆེན་པོ་ཞེ་པོ་ཅིག་བཟོ་དགོས་འདུག་ད། དེ་འདྲས་མ་བཟོས་པར་བྱས་ན་རེད་བ། སྤྱི་ཚོགས་རྩ་མེད་འགྲོ་ས་རེད་ད། ད་ཁ་གཏད་ཐོན་ཡ་ཆེད་དུ་རོ་ང་ཚོ་དངོས་གནས་གུ་རུབ་ཐོན་དགོས་རེད་ཤག་ད། ད་ཉི་མ་ཁ་ཤས་སུ་མ་ཤི་ཡོད་མ་རེད། ད་ང་ཚོ་གི་རྟགས་འདིར་ཧ་གོ་ད། ང་ཚོ་གི་བྱ་བ་ལམ་འགྲོ་ག་ཚོད་ཡོད་ད། ང་ཚོ་གི་སུ་དེ་ཟས་ད་སུ་དེ་ཕར་ད། ད་ཉི་མ་8རྗེས་ལ་ཧ་གོ་ད། ཁྱེད་རང་ཚོ་གི་ད་འཆར་གཞི་ག་རེ་བཟོ་གི་ཡོད་ནས། ཨ་ནི་ལས་འགུལ་སྤེལ་ལ་དེ་ཚོ་ཨ་ནི་ད་ལྟ་དེ་ལ་ཡ་ཏག་ཏག་ཞིག་མཐོང་གི་མི་འདུག་བསམ་གི་འདུག་རོ། སྤྱི་བཏང་གི་ཨ་ནི་མང་གཙོ་རེད། སོ་སོ་ག་རེ་བྱེད་ན་ཁྱེད་རང་ཚོ་གི་ལངས་ཕྱོགས་ངོས་ནས་འགྲིག་གི་ཡོད་རེད་རོ། གཅིག་ད་ང་རང་ཚོ་གནོད་དང་ཕན་སུ་ཆེ་ཐོག་ཕན་སུ་ཆེ་དང་གནོད་ཆེ། ག་འདི་ལ་འགྲོ་གི་འདུག་འདི་ལ་བསམ་བློ་བཏང་བྱས་ཨ་ནི་རྣམ་པ་ཚོ་གིས་འདི་བྱེད་དགོས་པ་རེད། སྤྱི་བཏང་དམངས་གཙོའི་རང་དབང་རེད། དམངས་གཙོ་གི་ལུང་པའི་ནང་ལ་ཨ་ནི་སོ་སོ་གི་བྱེད་ཆོག་ཡ་གི་ཐོབ་ཐང་ཡོད་རེད། ཡིན་ནའི་མི་མང་མགོ་སྐོར་བསླུ་བྲིད་བཏང་ཡ་ཡོད་མ་རེད་ཞུ་ཡིན། ད་ད་རིང་འདི་ལ་ཁྱེད་རང་ཚོ་ངས་རྒྱུ་མཚན་ག་ཅིག་ཤེས་ཡོད་ཟེར་ལབ་པ་ཡིན་ན། ད་ལྟ་ཐུབ་བསྟན་ཐོགས་མེད་དང་ལྷག་བསམ་ཁྱེད་རང་ཚོ་གི་ད་ཅིག་མི་མང་ཡར་ལངས་ནས་ད་ངོ་རྒོལ་བྱེད་དགོས་འདྲ་བོ་འགོ་བཙུགས་པའི་གི་འཆར་གཞི་སྟོན་གི་འདུག་ཨ་ནི་འདི་ཚོ་ཡ་ཅིག་ཁྱེད་རང་ཚོ་གི་ད་ཡར་ལངས་ཡ་འཆར་གཞི་མ་བཏང་ཉེས་ནས་རེད་བ། བསམ་བློ་ག་རེ་བཏང་དགོས་རེད་ཟེར་ལབ་པ་ཡིན་ན། སྒྲུང་འདི་རེད་བ། ཀོ་ཡིན་ལ་ཡིན་ཏོ་ང་ཚོ་པེ་ཤག་གི་ཀོ་ཡིན་འདི་ལ་སའིཌ་གཉིས་ཡོད་རེད། འདི་གཉིས་ཀ་གི་སྒྲུང་འདི་ཧ་མ་གོ་བ་ལ་ཁྱེད་ཚོ་གི་རེད་བ་ཕྱོགས་གཅིག་ལ་ཡ་མཆོང་བྱས་རེད་བ། འདི་བདེན་པ་མ་རེད་ལབ་ཡ་བྱོས་རེད་བ། འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དངོས་གནས་འཕོ་འགྱུར་བཏང་ཡས་འདི་སྤེལ་ཡས་འདི་ནོར་འཁྲུལ་རེད་པས་ལབ་ན་ནོར་འཁྲུལ་རེད། ཆགས་བསྡད་ཀྱི་རེད་བ། ཡིན་ནའི་འདི་ལ་དཔག་པའི་ཁོ་རང་གི་གཞུང་གི་ཡང་འགྲོ་སྟངས་ཡོད་རེད་དེ། ད་ང་ཚོ་མང་གཙོ་ཀ་བ་གཞན་པ་གི་བཀའ་ཤག་དང་ཨ་ནི་སྤྱི་འཐུས་ནས་ཡང་ག་རེ་ཨེག་ཤན་ལེན་དགོས་ན་ད་ལྟ་འདི་བཀའ་ཤག་ནས་བྱེད་ཡ་ཡོད་རེད། རེད་བ། ལུང་པའི་གི་ཁྲིམས་ཀྱི་འགྲོ་སྟངས་བྱས་པ་ཡིན་ན་ཁོ་འགྲོ་སྟངས་མང་པོ་ཅིག་ཡོད་རེད། ད་ད་ལྟ་འགལ་ཟླ་ག་འདྲས་ཐུག་བསྡད་ཡོད་རེད་ལབ་པ་ཡིན་ན། དང་པོ། སྤྱི་ལོ་2019་ནས་སྤྱི་ཟླ་སེབ་ཊེམ་བར་རེད། ཨོག་ཊོ་བར། གང་ལྟར་2019་གི་སེབ་ཊེམ་བར་གཅིག་ལ་ཨ་ནི་ཁོ་ཚོ་གི་དེའི་ཁྲིམས་འཆར་དེ་སུ་མོ་ཊོ་ཟེར་དེ་ཨ་ནི་ཁོ་ཚོ་གི་ཁྲིམས་འཆར་དེ་ཁོ་ཚོ་གི་ད་ལག་ལེན་བསྟར་ཡ་དེ་བཟོས་རེད། ད་ཁྲིམས་འཆར་གསར་པ་ཞིག་བཟོས་རེད། ད་རྡོག་རྡོག་བཤད་པ་ཡིན་ན་ལས་སླ་པོ་ཞུས་པ་ཡིན་ན་ཁྲིམས་ཁང་གིས་ཨ་ནི་སུ་མོ་ཊོ་ལབ་ཡ་དེ་ཁྲིམས་འཆར་དེ་གསར་པ་སྦྱར་རེད་ད། འདི་སུ་མོ་ཊོ་ལབ་ཡ་དེ་རྒྱ་གར་ལ་འདུག་བ། དེ་རྒྱ་གར་ལ་འདུག་ཨ་ནི་ལུང་པ་གཞན་པ་ག་འདྲ་ག་འདྲ་འགྲོ་སྟངས་ཡོད་མེད་ངས་ཧ་གོ་མེད། རྒྱ་གར་ལ་སྔོན་མ་ནས་འདུག་རོ། ད་འདི་གཞན་པ་ལ་རོགས་པ་བྱེད་ཀྱིན་པའི་གི་འདི་རེད་བཞག་ཡིན་ནའི་ད་འདི་སྐབས་ལ་ང་རང་གི་ཨན་ཌར་སི་ཊེན་ཌིང་ག་རེ་མཐོང་གི་འདུག་ལབ་ན། འདི་སྐབས་ལ་བཟོས། བཟོས་ཚར་བ་དང་བེད་སྤྱོད་འདི་ཨ་ནི་སྤྱི་འཐུས་ལྷན་གྲོས་ཚོགས་ར་བ་ལ་ཁོང་ཚོས་ཀྱི་ད་ཉེས་འཛུགས་ལ་ཁ་ལོག་ད་ཨེ་ཀིའུ་སི་བྱས་རེད་ད། དེའི་སྐབས་ལ་ཨ་ནི་ཚོགས་འདུ་ཚོགས་ཐུབ་མེད་པ་བྱས། རྒྱུ་མཚན་ཡོད་པ་བྱས་བྱས་རེད་དེ། ཡིན་ནའི་ཕར་འགྱངས་བྱས་ནས་ད་ཁོང་ཚོ་གི་འགྲེལ་བཤད་ཅིག་རྒྱག་ཡོད་རེད་དེ། རེད། ཐད་གཏོང་འགྲོ་ཡ་ཡོད་རེད། ག་རེ་ཡིན་ན་བྱེད་ཡ་ཡོད་རེད། འགྲིག་གི་ཡོད་རེད། ཨོ་ཀེ། ད་ཁོང་ཚོའི་གི་ཁྲིམས་ཁང་ནས་ཨ་ནི་སྤྱི་འཐུས་11་ལ་ཨ་ནི་འོས་ཤོག་ཨ་ནི་ད་ལྟ་སྔོན་འགྲོ་ལ་བླུགས་མ་ཆོག་པ་གི་ཁོང་ཚོས་གི་འདི་བྱས་ཤག་ག་ས་བླུགས་མ་ཆོག་པ་གི་ཉེས་ཆད་བཏང་ཤག་ད་འདི་ཉེས་ཆད་འདི་བཏང་བ་ལ་བསམ་བློ་ཞིག་བཏང་དང་། ང་ཚོའི་གི་དམངས་གཙོའི་གི་གཞི་རྩ་ཐོབ་ཐང་གལ་ཆེ་ཤོས་ཅིག་ཡོད་རེད་བ། འདི་ང་ཚོའི་འོས་རེད། དམངས་གཙོ་གི་འོས་ཤོག་མི་སྒེར་གྱི་འོས་ཤོག་འདི་ང་ཚོ་འཛམ་བུ་གླིང་ག་པར་འགྲོ་ནས་ཀྱི་བཙོན་པ། བཙོན་ཁང་ནང་ལ་བཙོན་པ་ཅིག་ན་གི་རོ་འོས་ཤོག་བླུགས་ཆོག་གོ། ད་འོས་ཤོག་བླུགས་པའི་ཉིན་མོ་འདི་འོས་ཤོག་བླུགས་ཕ་གི་ལ་ཁོང་ཚོ་ལ་དམིགས་བསལ་གྱི་ཕ་གི་བཙོན་ཁང་ནང་ལ་གོ་སྒྲིག་བྱེད་ཀྱི་ཡོད་རེད། འོས་ཤོག་བླུགས་ཡ་རེད། འདི་འགྲོ་བ་མིའི་ཐོབ་ཐང་ཅིག་རེད། འོས་ཤོག་འདི། འོ་འདི་བླུགས་ཡ་མེད་པ་བཟོས་འདུག་ཨ། ད་འདི་ངས་ནོར་ཡོད་མེད་ངས་འདི་ཧ་གོ་མེད་རོ། འོ་འདི་གོ་ཡ་ཅིག་གོ་སོང་ཨ། ད་དེ་ནས་ནི་འདི་རྗེས་ལ་ཨ་ནི་སྤྱི་འཐུས་ཀྱི་ཕར་ལ་སུ་མོ་ཊོ་ལབ་ཡ་འདི་ང་ཚོ་གི་གྲོས་ཆོད་འདི་ག་ས་འདི་ནང་ལ་ཡོད་མ་རེད། ཁྲིམས་ནང་ལ་རོ། ང་ཚོའི་སྤྱི་འཐུས་ཀྱི་སྒྲིག་གཞི་འདི་ནང་ལ་འདི་འདྲ་འདི་འདྲ་རེད་ཞེས་བྱས། ད་བར་དུ་ལ་འདི་ཆགས། ད་འཁོན་འཛིན་ཆགས་པ་དང་ཨ་ནི་ད་འདི་རེད། ཏུ་ཏུ་མེ་མེ་ལབ་ཡ་འདི་རེད། ད་ཁྱོད་ང་ལ་ནི་འདི་འདྲའི་སྒང་ལ་ཆགས་བྱས་ཨ་ནི་ཨི་གོ་ཀི་ལེ་ཤི་ཆགས་རྒྱུ་རེད། དོན་དག་རྡོག་རྡོག་བཤད་པ་ཡིན་ན་འདི་ཆགས་རྒྱུ་རེད། ད་འདི་ཁྱེད་རང་ཚོ་གིས་ག་རེ་ལ་གཞི་བཞག་ནས་ཁྱེད་ཚོ་གིས་ཁ་ས་བོད་གཞུང་ལ་ངོ་ལོག་བྱེད་ཀྱི་ཡིན་ལབ་ཡོད་རེད། ད་འདི་ཏག་ཏག་བསྡད་ཀྱི་འདུག་གས། འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་ཁྱེད་རང་ཚོ་གི་དམིགས་ཡུལ་ག་རེ་ཡིན་ན་ང་ཚོ་ཧ་གོ་མ་རེད་བ། ད་འདི་ཁྱེད་རང་ཚོ་གི་བོད་གཞུང་ལ་ངོ་ལོག་ལྟར་བ་བྱས་པ་ཡིན་ན་འགྲིག་གི་མ་རེད་བ། ང་ཚོ་མང་གཙོ་ཀ་བ་གསུམ་ཡོད་རེད་བ། ཀ་བ་གཅིག་འདི་བཀའ་ཤག་རེད། ཁྱེད་རང་ཚོ་ལབ་ཀྱི་འདུག་ཀ་བ་ད་མང་གཙོའི་ཀ་བ་གཅིག་བླུགས་ཚར་རེད། བཀའ་ཤག་མང་གཙོ་ཀ་བ་གཅིག་རེད། བཀའ་ཤག་རེད་བ། བཀའ་ཤག་ལ་རྙོག་དྲ་བྱུང་ཡོད་རེད་བ། ཉི་མ། ད་ད་ལྟ་མང་གཙོ་ཀ་བ་དང་པོ་དེ་ལ་ད་ལྟ་བྱུང་རེད་བ། གཉིས་པ་དེ་བཀའ་ཤག་རེད། བཀའ་ཤག་བྱུང་ཡོད་རེད་བ། གསུམ་པ་དེ་ད་ལྟ་སྤྱི་འཐུས་རེད། ད་སྤྱི་འཐུས་ལ་མར་འདི་བྱེད་ཀྱི་ཡིན་ལབ་དགོས་རེད་བ། བྱས་སོང་ན་ད་འདི་གསུམ་ཀ་གང་ལྟར་རྙོག་དྲ་ཆགས་ཚར་བ། ད་རྡོག་རྡོག་བཤད་ན་ཀ་བ་གསུམ་ཀ་ལ། ཡིན་ནའི་ད་ཡག་ས་ལ་བསམ་བློ་བཏང་ད། ད་ལྟ་ང་ཚོའི་གི་མང་གཙོ་ཀ་བ་གསུམ་དེ་ཁྲིམས་དེ་བསྡད་ཡོད་རེད། ད་ལྟ་ཁྲིམས་ནང་གི་ཁྲིམས་ཀྱི་བཀོད་སྒྲིག་ལས་ཀ་བྱེད་མཁན་དེ་ཡོད་མ་རེད། ད་ལྟ་ཁོ་ཡང་བཀོད་ཆོག་གི་རེད་ཁོ། ཁོ་ཧང་སང་ཡ་ས་གས་ཡ་དང་གནམ་དུ་ཡ་དེ་འདྲ་གས་ཡོད་མ་རེད། འདི་ལ་རེད་མ་རེད། འདི་མི་མང་ལ་བརྡབ་གསིག་བཏང་ཡས་ཀྱི་རྙོག་དྲ་བཟོ་ཡས་དང་ཅིག་ག་ལོར་ད་ གཞུང་ལ་ངོ་རྒོལ་བྱེད་ཡ་གི་འཆར་གཞི་དེ་འདྲ་དེ་ཡག་པོ་མ་རེད་ད་ལྟ་བ། འོ་དེ་ངེད་ཀྱི་འགྲེལ་བཤད་ཆུང་ཆུང་ཞིག་ཡིན་རོ། ད་གཉིས་ནས་གཉིས་པ་དེ་གལ་ཆེ་ཡ་དེ་ལ་ད་ང་ཚོ་མི་མང་གི་ལས་འགུལ་སྤེལ་དགོས་ཡ་དེ། སྐྱབས་མགོན་རིན་པོ་ཆེ་གིས་ཉིས་སྟོང་ཕལ་ཆེར་ད་9-10་འདུག་པ་ཡིན་པ་ཡོད་ཕལ་ཆེར། 9-10་ཡིན་ན་གང་ལྟར་2011་12་ག་ད་དྲན་གྱི་མི་འདུག 11-10་འདུག་པ་ཅིག་གང་ལྟར་སྦེལ་ཀོབ་པའི་ནང་ལ་ཡ་ཚོགས་ཆེན་ཅིག་ས་དེ་འདྲ་ཅིག་ཐེངས་མང་པོ་གསུངས་སོང་སྟེ། ད་མ་འགྲིག་པ་ཡིན་ན་ངས་ཤབ་ཆུ་རྒྱག་གི་རྒྱག་གི་བྱེད་ཀྱི་ཡིན་ཞེས་དེ་འདྲ་གསུངས་སོང་ངས་མ་ཡིན་པ། ཨ་ནི་ཐུབ་བསྟན་ཐོགས་མེད་ལགས། 2009-10་ནས་ཨ་ནི་སྲིད་སྐྱོང་ཡོད་མ་རེད། སྲིད་སྐྱོང་2011་ནས་ཨ་ནི་སྲིད་སྐྱོང་ཆགས་རོ། སྲིད་སྐྱོང་བློ་བཟང་སེང་གེ། ཨ་ནི་ད་2009-10་ལ་ཤབ་ཆུ་སུ་ལ་རྒྱག་ཡ་རེད་ད། ཞེ་ས་མ་ཞུས་ན་ནོར་བཅོས་གནང་ཡ། ད། སྐུ་ཕྱག་གནང་ཡ་གཅིག་གཅིག་ག་ཚོད་གནང་ཡ་གཅིག་མ་སློབ་བླང་དོར་བླང་དོར་སློབ་སྟོན་གནང་ཡ་གནང་རོགས་ཞེས་ང་ཚོ་ད་ཞུ་བའི་དུས་ཚོད་སླེབས་བསྡད་འདུག་བ། ཨ་ནི་འདི་ན་གསལ་པོ་མཚོན་གྱི་འདུག་ཁོས་བསྡད་འདུག་བ། བཅའ་ཁྲིམས་ནང་ལ་ཡ། ད་འདི་ཡིན་དུས་ང་རང་ཚོ་མི་མང་རང་ནས། ད། མི་རེ་ངོ་རེ་ནས་འགན་འཁྱེར་ནས་གང་ལྟར་དགའ་ལྡན་ཕོ་བྲང་ལ་ཡ་ད་ཞུ་ཡའི་དུས་ཚོད་ཅིག་སླེབས་ཤག་གང་ཡིན་ཟེར་ན་མི་མང་གིས་ད་ཅིག་བདམས་བཞག་པའི་གི་ད་དོ་སྣང་མ་བྱས་ན་ཟེར་ཡ་མི་འདུག་བདམས་བཞག་པའི་གི་དབུ་ཁྲིད་འདི་གི་ད་འཇོན་ཡོད་མ་རེད། རེད་བ། 2011་ནས་ད་སྐུ་དབང་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མ་གནང་པ་རེད་དེ། ད་འདི་གའི་དེ་མ་འཇོན་ནས་དམངས་གཙོ་པའི་སྦོ་ལུག་ཡ་དེ་བཟོས་སོང་ཨ། རེད་བ། དམངས་གཙོའི་ཀ་བ་ཅིག་གཏོར་རེད་བ། ད་དེ་འདྲ་ཡིན་དུས་ཀ་ད་ང་ཚོ་དངོས་གནས་ཅིག་མི་མང་རང་ནས་འགན་འཁྱེར་ནས་ད་དགའ་ལྡན་ཕོ་བྲང་ལ་ཡ་ཞུས་ནས་ག་ད་རྒྱལ་བ་རིན་པོ་ཆེ་ལ་གསོལ་བ་ཕུར་ཚུགས་སུ་བཏབ་ནས་ད་ག་ད་བླང་དོར་ལམ་སྟོན་གནང་རོགས་ཞེས་འདི་ང་ཚོ་ཞུ་དགོས་ཡ་ཅིག་འདི་ངས་གནད་འགག་ཅིག་མཐོང་སོང་། གནད་འགག་མཐོང་བ་ཙམ་དུ་ངས་མཐོང་བ་ཙམ་དུ་མ་ཟད་པའི་གང་ཟག་འདིའི་བཅའ་ཁྲིམས་རིན་པོ་ཆེ་ནང་ལ་ཡ་གསལ་པོ་ཞེ་པོ་ཅིག་འཁོད་བསྡད་འདུག་བ། ཞུ་དགོས་ཡ་གནས་ཚུལ་ཆགས་བསྡད་ཀྱི་འདུག་བ། འོ་འདི་ངས་དེ་རིང་ཡང་འདིར་ཞུ་འདོད་བྱུང་སོང་། དུས་ཚོད་མང་པོ་བཏང་མ་དགོས་བྱས། འདིའི་སྐུ་ཅིག་ཡང་མང་པོ་ཅིག་རྣམ་པ་ཚོ་ངས་འདི་གཟིགས་པ་ཡིན་ན་གཡས་གཡོན་ལ་ཡར་མར་ད་མི་མང་མང་པོ་ཅིག་གིས་ད་རྒྱ་བོད་འབྲུག་གསུམ་རེད། ཨ་རི་རེད། ག་བ་ཡུ་རོབ་ག་བ་བཞུགས་ཀྱི་ཡོད་ན་ཨོ་སི་ཀྲོ་ལི་ཡ་འདི་གི་ཚང་མ་ལོ་ག་ད་གཟིགས་ནས་ད་ག་ད་ང་ཚོ་ཅིག་ད་གོམ་པ་ཅིག་སྤོས་རེད་ཤག་འདི་དང་ད་ག་ད་རྒྱལ་བ་རིན་པོ་ཆེ་ལ་ཕུར་ཚུགས་གསོལ་བ་བཏབ་པའི་ཅིག་དུས་ཚོད་ཅིག་སླེབས་ཤག་སྐྱབས་མགོན་རིན་པོ་ཆེ་ལ་མཆོག་ནས་ད་དངོས་གནས་ཅིག་ད། ཨེ་འདྲ་ཅིག་ག་སོགས་རེད་ཅིག་མི་མང་ལ་དང་ད་ང་ཚོ་བོད་མི་སྒྲིག་འཛུགས་ཀྱི་དེ་འགོ་བྱེད་དེ་གི་མ་འཇོན་པ་དེ་གི་དེ་ལ་གཟིགས་ནས་ད་གང་ལྟར་ཅིག་བླང་དོར་ལམ་སྟོན་ཅིག་གནང་ཐུབ་པ་ཡིན་ན་ཡག་པོ་ཞེ་པོ་ཡོང་ས་རེད་བསམ་ཅིག་ངས་དེ་འདྲ་ཅིག་ཨ་ནི་དགོངས་སྐོར་ག་སོགས་ད་གསོལ་འདེབས་ཞུ་སྙིང་བྲོ་སོང་། ད་འདི་ཐུབ་བསྟན་ཐོགས་མེད་ལགས་ཁྱེད་རང་གི་ཨ་ནི་བསམ་བཏང་སྟངས་འདི་ཀུན་སློང་འདི་ག་རེ་འཁྱེར་གྱི་ཡོད་ན་ངས་ཧ་མ་གོ། ཡིན་ན་འདི་ནོར་རེད་བསམ་གྱི་འདུག་རོ། དེ་ང་རང་གི་བསམ་ཚུལ་ཅིག་ཞུ་ཡ་ཡིན། རྒྱལ་བ་རིན་པོ་ཆེ་ལ་ད་འདི་འདྲས་ཅིག་འུ་ཐུག་འདི་འདྲས་ཀྱི་བཅར་འདྲི་འདི་འདྲས་འདི་བྱས་པ་ཡིན་ན་ཨ་ནི་དངོས་གནས་མཛད་དཀའ་ཆགས་ཀྱི་ཡོད་རེད། ད་འདི་ང་ཚོ་གི་བསོད་ནམས་ཉམས་ཀྱི་ཡོད་རེད། སོ་སོ་ཁ་ཡི་མ་ཁ་ནང་ལ་གསོད་ཐུབ་ན་ཡག་ཡོད་རེད་ཞུ་ཡ་ཡིན། ག་འདྲས་གསོད་དགོས་རེད་ལབ་པ་ཡིན་ན། ཨ་ནི་ང་ཚོ་བཀའ་ཤག་ནས་ད་ཁོ་ཡང་ཅིག་འགྲོ་སྟངས་འགྲོ་ལུགས་ཅིག་སླེབས་ཡོང་གི་རེད། འདི་ལ་དཔག་པའི་ལམ་ཁ་ཞིག་ཐོན་ཡོང་གི་རེད། ཨ་ནི་འདི་ལ་དཔག་པའི་ཅིག་ཨ་ནི་ག་རེ་བྱེད་འོ་འདུག་ཨ་ནི་ཁྲིམས་དཔོན་གསུམ་ཡང་མར་གདན་འདྲེན་ཞུས་ནས་ཨ་ནི་འགོ་ནས་ཡང་ཅིག་རི་སེ་ཊལ་མེན་ཊི། ད་ད་ལྟའི་འདི་སྒང་ལ་རི་སེ་ཊལ་མེན་ཊི་ལབ་ནས་ད་ག་འདྲ་ངེས་ཀྱི། སྡེ་བ་འདི་སྡེ་བ་རེད། ད་ཁྲིམས་ཐག་ཁོ་རང་རེད་བ། བཅའ་ཁྲིམས་གཞི་བཟུང་གི་མར་འཕོ་འགྱུར་བཏང་རེད་ཚར། ད་འདི་ལ་ཁོ་ཡང་ཡང་བསྐྱར་བླང་ཡ་འདི་ཡོད་མ་རེད། ད་འདི་ལ་ལམ་གཞན་པ་སྟོན་བྱས་ཨ་ནི་བཀའ་ཤག་ནས་ཨ་ནི་ག་རེ་ག་རེ་དགོངས་དོན་ག་རེ་སྒང་ལ་འཆར་གཞི་བཟོ་གི་ཡོད་ན། ག་རེ་ལམ་སྟོན་སྟོན་གྱི་ཡོད་ན། འདི་ལ་འདི་ཡི་གཞི་བཟུང་འགྲོ་བྱས་ཨ་ནི་ཁོ་གཅིག་ཆགས་ཡོང་གི་ཡོད་རེད་མ་གཏོགས། ད་ང་ཚོ་རྐྱེན་ངན་གྲོགས་ཆགས་ལབ་ཡ་འདི་ཁོ་ཡང་འགྲོ་སྟངས་འགྲོ་ལུགས་ཆགས་བསྡད་ཀྱི་ཡོད་རེད། གཅིག་བྱས་ན་སྔར་ལས་ཡག་ད་ལྟ་ཨ་ནི་ཆགས་ཡ་གི་ཨ་ནི་ག་ལོར་ད་རེ་བ་ཆེན་པོ་ཅིག་ཡོད་རེད། འགྱུར་བ་ཆེན་པོ་ཅིག་ཐེབས་ཀྱི་རེད། ང་རང་ཚོ་གི་གཞུང་གི་ནང་ལ་ཨ་ནི་ལྟ་བ་འཁྱེར་སྟངས། བསམ་བློ་བཏང་སྟངས། ཁྲིམས་ཀྱི་ཐོག་ནས་ན་ད་མང་པོ་ཅིག་ལམ་ཁ་ཐོན་ཡོད་རེད་གསར་བ། ཨ་ནི་ཁྲིམས་འཆར་གསར་བ་བཟོ་ཡ་རོ། གནད་དོན་ཁ་ཤས་ཅིག་སྒང་ལ་ཨ་ནི་ད་ལྟ་བཅའ་ཁྲིམས་རིན་པོ་ཆེ་དང་ཨ་ནི་ཁྲིམས་ཁོ་རང་གི་ཁྲིམས་ཁང་ཁོ་རང་གི་ཁྲིམས་ཀྱི་ཐོག་ནས་ཡང་ཁྲིམས་བཅད་ཀྱི་ཡང་ད་ལྟ་གསར་བ་དེ་འདྲ་ཐོན་ཡོང་གི་རེད། འདི་འདྲའི་བྱས་བྱས་ང་ཚོའི་སྤྱི་ཚོགས་ཡར་རྒྱས་འགྲོ་གི་རེད། ད་ལྟ་འདི་ཡ་རྐྱེན་ངན་སྡུག་ཅག་རེད། དངོས་གནས་རེད། བློ་ཕམ་རེད། པི་ཨེ་དེ་ཚོ་བློ་ཕམ་རེད། དཔེ་ཆེན་པོ་རེད་རོ། ཡིན་ནའི་ང་ཚོ་ཡག་ས་ལ་བསམ་བློ་བཏང་ན་ད་ཚགས་ཚུད་པ་དང་ཡག་དང་ཨ་ནི་ག་རེ་ཡིན་ནའི་ད་ང་རང་ཚོ་ཅིག་ཁྲིམས་ཀྱི་ཐོག་ཡིན་ན་ཁྲིམས་ཀྱི་མི་ཀོ་ལི་ཕའིཌ་རོ། ཝེལ་ཀོ་ལི་ཕའིཌ། ང་ཚོ་ཁྲིམས་ཀྱི་ནང་ལོགས་ལ་རོ། འཛམ་བུ་གླིང་གི་ནང་ལ་དེ་འདྲ་རེད། ཁྲིམས་ཀྱི་ལག་ཁྱེར་མེད་པ་ཡིན་ན་ཁྲིམས་ལག་ལེན་བསྟར་ཆོག་གི་མ་རེད། དེ་གཙང་མ་གཙང་རྐྱང་རེད་ད་དེ། འཛམ་བུ་གླིང་ག་པར་འགྲོ་བ་ཡིན་ན་རེད། ང་ཚོ་ད་ལྟ་ལས་ཀ་བྱེད་མཁན་ད་ལྟ་ཁྲིམས་ཞིབ་པ་གསུམ་དེ་ད་ང་ཚོ་བོད་གཞུང་གི་ཁྲིམས་ཞིབ་དེ་ཚོ་སྔོན་མ་ཉམས་མྱོང་སྒང་ལ་བསྐོས་དགོས་ར། རང་འགུལ་ལས་བྱེད་རོ། གཞུང་འགུལ་ལས་བྱེད་བྱས། ཨ་ནི་སོ་སི་ནི་ཡར་མོ་སི་ནི་ཡར་ཉམས་མྱོང་ཡོད་མཁན་དེ་ཚོ་ཨ་ནི་ཁྲིམས་ནང་བསྐོས་བཞག་དགོས་རོ། འདི་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། ཁྲིམས་ཀྱི་འགྲོ་སྟངས་བྱས་ན་བསྡད་ཀྱི་ཡོད་མ་རེད། འདི་ཁྲིམས་ཁོ་རང་དངོས་གནས་ཁོ་རང་འདི་ཁྲིམས་དཔོན་ཆགས་ཀྱི་ཡོད་མ་རེད་དེ། འོ་དེ་འདྲའི་ཅིག་རེད། ང་ཚོ་བཟང་ས་ལ་རོ་བསམ་བློ་བཏང་དགོས་རེད། འོ་དེ་འདྲ་ཞུ་ཡ་ཡིན། བ། ད་བཀའ་དྲིན་རྗེས་དྲན་གྱི་ལོ་དེ་ལ། བ། ད་བཀའ་དྲིན་རྗེས་དྲན་བྱེད་ཀྱི་ཡིན་ཟེར་མཁན་གྱི་མི་དེ་ག་དེ། ད་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་ད་ག་ནང་བཞིན། ད་སྤྱི་འཐུས་ལྷན་ཚོགས་ཀྱི་འགོ་ཁྲིད་མཁན་ད་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས། ད་དེ་ནས་ཀྱི་ཅིག་རྒྱལ་བ་རིན་པོ་ཆེ་ལ་བཀའ་དྲིན་རྗེས་དྲན་གྱི་ཞུ་ཡག་གི་བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲིན་རྗེས་དྲན་ཞུ་དགོས་ཡག་གི་ད་ལོ་དེ་ལ། ད་ག་ད་བཀའ་དྲིན་རྗེས་དྲན་ཞུ་ཡག་གི་ཚབ་ལ། ད་བཀའ་དྲིན་ལོངས་སྤྱོད་བྱས་སོང་ས་འདི་མི་མང་ཚང་མ་ལོ་ཁ་གཅིག་གྲགས་རེད། ད་འཛམ་བུ་གླིང་སྤྱིའི་འགྲོ་སྟངས་རེད། ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་གསོལ་རས་གནང་རྟག་པ་བཤད་བསྡད་དེ་དམངས་གཙོ་གསོལ་རས་གནང་བཞག་པ་འདི། ད་ག་ད་ད་རིང་སྤྱི་འཐུས་གྲོས་ཚོགས་ཀྱི་རེད་བ། ཚོགས་གཙོ་གིས་གཙོས་པའི་སྤྱི་འཐུས་གྲོས་ཚོགས་རྒྱུན་ལས་11་འདི་གིས་ད་ག་ད་གསང་བའི་འོས་ཀྱི་ཐོག་ནས་ཇ་དམག་བརྒྱབ་ནས་ག་ད། བོད་གཞུང་གི་དམངས་གཙོ་བོད་མི་སྒྲིག་རྒྱལ་བ་རིན་པོ་ཆེ་གསོལ་རས་གནང་བཞག་པའི་དམངས་གཙོ་གི་སྒྲིག་འཛུགས་དེ་ཟེར་བ་ར་འདི་དེ་ནང་གི་ཀ་བ་གཅིག་གི་གཏོར་བཤིག་བཏང་བ་ད་གཏོར་མེད་པ་བཟོས་པ་ད་གང་ལྟར་རེད་བ། ད་དམངས་གཙོ་སྦོ་ལུ་ཡོད་ཤག་དོན་དག་ཡིན་ངེས་འདི། ད་ངས་དེ་རིང་ད་ལྟ་འདིར་ཡོང་ནས་སྐད་ཆ་བཤད་དགོས་ཡ་འདི་བསམ་བློ་འཁོར་བསྡད་ཡ་འདི་ག་རེ་ཟེར་ཡོད་ཟེར་ན། ད་ད་ལྟ་ང་ཚོ་ཁ་ཆེ་ངས་ཅི་ད་ཞུས་ད་ཞུས་ཚར། ལྡབ་སྐྱོར་ཆགས་ཡོད་སྲིད་ཀྱི་རེད། ད་ལྟའི་གི་བཀའ་ཤག་སྲིད་སྐྱོང་བཀའ་ཤག་འགོ་ཁྲིད་མཁན་གྱི་སྲིད་སྐྱོང་རེད་བ། ད་དཔེ་ཁྲིམས་ལ་རྒྱལ་སྤྱིའི་ཁྲིམས་ལ་མཁས་པ་ཞེ་པོ་ཡིན་ཟེར་བའི་ཞེ་པོ་བཀའ་དམངས་གཙོའི་ཐོག་ལ་ཞེ་པོ་སློབ་སྦྱོང་བྱས་ཡོད་ཟེར་བའི་འབུམ་རམས་པ་ཅིག་PhD་ཞེ་པོ་བྱས་ཡོད་ཟེར་མཁན་ཅིག་གིས་འཇམ་ཐིང་ཁ་བཙུམ་ཚིག་གཅིག་ཕྱི་ལོགས་ལ་བཤད་ཀྱི་མི་འདུག་ཕྱི་གྲོས་ཚོགས་ནང་ལ་བཤད་ཀྱི་མི་འདུག་འཇམ་ཐིང་བསྡད་འདུག་བ། ཨ་ལས་ཕྱི་ལོགས་མར་ཐོན་རྗེས་འདི་གི་ཡག་ཉེས་ཀྱི་གནས་ཚུལ་གང་ཡང་བཤད་ཀྱི་མི་འདུག་བ། ད་འདི་ངས་འདུག་བལྟས་ཡོད་འདི་གང་ལ་ད། འདི་འགྲིག་པ་རེད་ཟེར་གྱི་ཡོད་རེད། ད་རེས་བ། བློ་བཟང་སེང་གེ་གིས་འགྲིག་པ་རེད་ཟེར་གྱི་ཡོད་རེད། ཡང་ན་འདི་ཅིག་ག་ད་འདི་ཁྱེད་རང་གིས་འདི་བརྡ་ལན་ག་རེ་སྤྲད་ཀྱི་ཡོད་རེད། ངའི་སྐད་ཆ་འདི་ང་དེ་དྲི་བ་བཏང་ཡ་འབྱོར་བ། ད་མི་མང་ཚོ་འདི་འདུག་ཅིག་མི་མང་ཚོ་འདི་དོ་སྣང་གནང་དང་ངའི་སྐད་ཆ་ཉན་མཁན་འདི་གི་འདི། ད་རིང་གི་སྲིད་སྐྱོང་གི་ཁ་བཙུམ་བསྡད་ཡ་འབྱོར་བ། ཅིག་སྐད་ཆ་ཅིག་ཅིག་གྲོས་ཚོགས་ནང་ལ་སྐད་ཆ་དཔེ་ཀྱོག་ཀྱོག་འདྲ་བོ་དེ་འདྲ་བཤད་བསྡད་སོང་། ཁོ་རང་རྦད་དེ་ཅིག་ཡག་པོ་བྱས་པའི་བྱེད་སྟངས་དང་དཔེ་ཞེ་པོ་དཔེ་རྒྱ་གར་ལ་ཡོང་བྱས་སློབ་ཆ་ལས་ཀ་བྱེད་སྟངས་དེ་ཅིག་ཞེ་པོ་ག་བྱས་ཡིན་དཔེ་ཞེ་པོ་བྱས་90་ཐམ་པ་དཔེ་ཚགས་ཚུད་པོ་བྱས་ཡོད་ཟེར་ཡ་དེ། ད་ཚགས་ཚུད་པོ་ད་མེད་པ་གསལ་པོ་རེད་བ། ད་འདི་ཁྱེད་རང་གིས་ཨོ་ཁེ་དང་པོ་འདི་ལ། ཇ་དམག་རྒྱག་སོང་ལབ་ད་ཁྱེད་རང་འོས་དེ་གསང་བའི་ནང་བླུགས་སོང་། འོས་བླུགས་སྟངས་འདི་ལ་རེ་ཛོ་ལུ་ཤན་ག་འདྲ་བཞག་ན་འགྲིག་གི་ཡོད་རེད། ཁྲིམས་ཀྱི་ནང་ལ་གསང་བ་ཐོག་ལ་གསང་བ་བླུགས་ན་འགྲིག་གི་ཡོད་རེད། ཨོ་པན་བྱས་ན་ཡང་འགྲིག་གི་ཡོད་རེད། འདི་སྤྱི་དམངས་ཀྱི་རེ་ཛོ་ལུ་ཤན་བཞག་དགོས་རོ། ང་ཚོའི་ཁྲིམས་ཀྱི་ནང་ལ་ག་རེ་ཡོད་ལབ་ན་པ་རའི་ཝེ་སི་ལབ་ཡ་ཅིག་ཡོད་རེད། པ་རའི་ཝེ་སི། པ་རའི་ཝེ་སི་དེ་ང་ཚོ་འོས་ཤོག་བླུག་གི་ཡོད་བ། གཅིག་པ་གཅིག་རྐྱང་རེད། འོས་ཤོག་དེ་མི་གཞན་པ་མཐོང་ཆོག་གི་ཡོད་མ་རེད། པ་རའི་ཝེ་སི་ལབ་དེ་ལ་ར་ང་ཚོ་སྒེར་གྱི་འདི་འགྲིག་གི་ཡོད་རེད། གལ་ཡོད་མ་རེད། ཁྱོད་ཇ་དམག་ལབ་ན་ད་ཁྱོད་རང་ག་རེ་ལབ་ན་འགྲིག་གི་ཡོད་རེད་བ། འདི་ཏག་ཏག་བསྡད་ཀྱི་མི་འདུག་ཞུ་ཡ་ཡིན། གཉིས་པ་འདི། གལ་སྲིད་ཁྱོད་རང་སྲིད་སྐྱོང་བློ་བཟང་སེང་གེ་ཡིན་ན་ཐུབ་བསྟན་ཐོགས་མེད་ཁྱོད་རང་། ཁྱོད་རང་ག་རེ་བྱེད་ས་རེད། ཁྱེད་རང་ལ་ཕར་དྲི་བ་འདི་བཏང་བ་ཡིན། ག་རེ་བྱེད་ས་རེད། ཁྱོད་ཐག་ག་རེ་བཅད་ས་རེད། མང་གཙོ་ཀ་བ་གཅིག་གཏོར་རོགས། ད་ཀ་བ་གཞན་པ་དེ་གཏོར་རེད་རེད། ངའི་དྲི་བ་འདི་རེད། འདི་ཁོ་ལམ་ཁ་ཡོད་རེད་མང་པོ། ངས་འདི་སྔོན་ལ་བཤད་སོང་ཨ། ད་ག་རང་རེད། དེ་འདྲའི་གི་ག་ལོར་འདི་ངས་འདི་ག་གི་ཁྱེད་རང་གི་འདི་སྐད་ཆ་འདི་ལ་ཡང་ཅིག་འདི་དྲ་གྲོགས་སྐད་མཐོང་མ་སོང་ཞུ་ཡིན། ད་ལྟོས་པའི་ ག་ཚོད་རེད། འོས་ཤོར་མཁན་ཚོ་བྱས་པ་རེད། ཨ་ནི་བའི་ཤུགས་ལྡན་ཚོགས་པ་དང་ཨ་ནི་བའི་ཤུགས་ལྡན་དང་རྦད་དེ་རྒྱལ་བ་རིན་པོ་ཆེ་སྐུ་པར་རྦད་དེ་སྦྱར་བཏང་བཞག་ཟེར་བྱས། དེ་འདྲ་ཡིན་གྱི་དེ་མ་བི་བཤད་ཀྱི་འདུག་བ། ད་འདི་གཙང་མ་བཟོས་ཏེ་སྲིད་སྐྱོང་འགན་རེད་བ། འདི་ཡིན་པ་ཡིན་ན། ག་ཅི་ནས་ཁྱེད་རང་ཁ་ནས་བཤད་ཐུབ་ཀྱི་ཡོད་མ་རེད། ག་ཅི་ནས་རྒྱལ་བ་རིན་པོ་ཆེ་སྐུ་པར་དང་ཤུགས་ཐུག་ལྡན་པ་འདིར་སྦྱར་མཁན་འདི། ད་ང་ཚོ་ཡིན་པ་ཡིན་ན། མི་མང་ནས་ཡིན་པ་ཡིན་ན་དེ་གི་ཚོགས་པ་ཅིག་ཚོགས་པ་དེ་གི་མིང་བཏོན་དགོས་རེད། གཙང་མ་བཟོ་དགོས་རེད། ཐེར་འདོན་བྱེད་དགོས་རེད་བ། ག་ཅི་བྱེད་ཐུབ་ཀྱི་ཡོད་མ་དེ་གི་དེ་ག་ཅི་བྱེད་མ་གནང་པ་རེད། སྤྱི་འཐུས་གྲོས་ཚོགས་ནང་ལ་ཡ། རེད་བ། གང་ལྟར་ཧམ་པ་རྐྱང་རྐྱང་བཤད་ནས་མ་བིན་བཤད་ནས་གང་ལྟར་ང་ལབ་ནས་སྐྱབས་མགོན་རིན་པོ་ཆེ། སྐུ་པར་གྱི་འབྲེལ་བ་འདི། ཨ་ནི་ཐུབ་བསྟན་ཐོགས་མེད་ཁྱེད་རང་གིས་མཐོང་མི་འདུག་ཞུ་ཡ་ཡིན། མི་མང་གིས་མཐོང་ཡོད་རེད། ད་ལྟ་ཁ་སང་གྲོས་ཚོགས་ནང་ལ་དཔེ་གསལ་པོ་ཞུ་གསུངས་སོང་ཞུ་ཡ་ཡིན། འདི་སྐྱག་རྫུན་མ་རེད་ཞུ་ཡ་ཡིན་རོ། འདི་ངས་སྙན་སེང་བཏོན་ཆོག་པ་བྱེད། དོལ་རྒྱལ་པར་ཡོད་རྒྱུ་ད་རིང་ངས་ཁུངས་དགོས་བསམ་སོང་། རྣམ་རྟོག་ལངས་ཀྱི་རེད་བསམ་སོང་མ་ཁུངས་ཡིན། རྒྱ་གར་ཡོངས་རྫོགས་བཀྲམ་པ་རེད། རྒྱུ་མཚན་གཉིས་བཤད་པ་རེད། སྲིད་སྐྱོང་ཧ་ལམ་དོལ་རྒྱལ་འབྲེལ་བ་ཡོད་པ་དུམ་གྲུ་འདྲ་བོ་ཞིག་ཧ་ལམ་གོང་ས་མཆོག་གིས་མཉེས་པོ་གནང་གི་ཡོད་མ་རེད་དུམ་གྲུ་བྱས་ཅིག་འདི་རྙོག་དྲ་ཆེན་པོ་ཆགས་དང་མ་ཆགས་ལ་དྭགས་ལ་རྙོག་དྲ་ཆེན་པོ་ཞེ་པོ་ཆགས་རེད། ཆགས་དང་མ་ཆགས་ལ་དྭགས་མི་མང་ག་ལབ་རེད་ཟེར་ན་ད་ལྟ་བར་དུ་ང་ཚོ་དེ་དོལ་རྒྱལ་གྱི་རྙོག་དྲ་བཅད་མེད། ད་ལས་དེ་པར་ནང་ཕྱོགས་གཅིག་ལ་སྐུ་མདུན་སྐུ་པར་ཕྱོགས་གཅིག་ལ་དོལ་རྒྱལ་གྱི་པར་ཡོད་རྒྱུ་ཞིག་འདུག་ད་དེ་གཡུག་ན་འགྲིག་གི་མི་འདུག་སྐུ་མདུན་སྐུ་པར་འདུག་ཉར་ན་འགྲིག་གི་མི་འདུག་དོལ་རྒྱལ་པར་འདུག་ཁོང་ཚོ་ཚོགས་འདུ་ཆེན་པོ་མི་མང་ཚང་མ་ཚོགས་པར་ལྟ། ཚོགས་བྱས་ཉི་མ་གཉིས་གསུམ་ལ་བཤད་རེས་བཏང་བྱས་ང་ཚོ་ཆོས་རིག་བཀའ་བློན་ཕ་གིར་ཕེབས། ཕར་བཏང་བྱས་ད་རིང་ང་ཚོགས་པ་མིང་ཞུ་གི་མེད། ས་གནས་རྒྱུན་ལས་ཀྱིས་ཁས་ལེན་བྱས་འདི་དབུས་ནས་བཏང་སོང་། ང་ཚོ་བཀྲམ་ལ་སོང་། བྱས་བྱས་ས་གནས་ཀྱི་རྒྱུན་ལས་ནས་དགོངས་པ་ཞུས་ཡོད། ཆོལ་ཁ་ཚོགས་པ་གཅིག་གིས་དགོངས་པ་ཞུས་ཡོད་རེད་ད། ཡིག་ཆ་ཆ་ཚང་ཡོད། ལ་དྭགས་མི་མང་ཚང་མ་གིས་ད་ནོར་འཁྲུལ་བྱེད་མཁན་ཚོ་ཁས་ལེན་ཟེར་དུས་ནོར་འཁྲུལ་བྱེད་མཁན་ཁས་ལེན་པ་རེད། དགོངས་པ་ཞུ་མཁན་ཞུས། གནས་ཚུལ་ཆ་ཚང་ཤེས་པའི་ཐོག་ནས་ད་ང་ཚོ་ད་ག་རང་བཞག་བཞག་གི་ཡིན། དེ་དང་དེ་བཞིན་ང་གཞིས་ཆགས་ཁག་འགྲོ་དུས་ཁག་ལ་ཡིག་སྐོགས་དང་བཅས་པའི་སྐུ་མདུན་སྐུ་པར་དང་དོལ་རྒྱལ་པར་གཉིས་ཡོད་རྒྱུ་ང་ལ་སྤྲད་མཁན་ག་ལ་གང་འཚམ་བྱུང་སོང་། ང་ཚོ་ལ་འབྱོར་སོང་། ང་ཚོ་ལ་འབྱོར། མཇུག་མ་ཁྱེད་རང་ཤེས་ཁ་ཚུར་ངོ་མ་ཁ་མཆུ་ནས་རྒྱག་གིན་སོང་། རྒྱག་དགོས་བྱུང་ན་ང་ཚོ་དཔང་རྟགས་སྐད་བཏང་ང་ཚོ་ཡོད་སྟེ། ཡིག་སྐོགས་ང་ལ་ཡོད་ད། ཨ་ནི་རྒྱ་གར་གྱི་ཡང་པོ་སི་ཊལ་སིས་ཊེམ་ལ་སྦྲག་ཁང་འགྲོ་སྟངས་ལ་པར་སེལ་བཏང་བ་ཡིན་ན། ཁྱེད་རང་གི་ཨ་དྷར་ཀར་དང་ཨའི་ཌི་ཀར་སྟོན་དགོས་འདུག་བ། ག་ཅི་བཏང་གི་ཡོད། བཏང་མཁན་སུ་ཡིན་པ་ཟེར་ལ་ནི། དེ་ལ་ཁ་བྱང་བྲིས་ཀྱི་འདུག་ཁྱེད་རང་ལས་ཀ་ག་རེ་བྱེད་ཀྱི་ཡོད་མེད། དེ་འདྲའི་ཡིག་སྐོགས་མང་པོ་ཡོད་ད། དེ་དུས་ཁ་ལ་ངས་དངོས་གནས་རང་ད་དེ། ད་ཕུག་གཏུག་གཏུག་དགོས་ཚང་མ་གཏུག་དགོས་བསམས་སོང་། ཆོས་རིག་བཀའ་བློན་ཕ་གིར་ཕེབས། རྗེས་ལ་ང་ཚོ་བཀའ་ཤག་གྲོས་བསྡུར་བྱས་བྱས་གོང་ཚོ་ཕྱི་རྒྱལ་ཕེབས་བྱས་ད། ནམ་མཁའི་ས་བདག་དང་རེད་པས། ནམ་མཁའི་གཡའ་དག་དང་ས་གཞི་འདུག་ད་གསུངས་ཚར་བའི་གཞུག་གུ་ལ། ཨ་ནི། ད་བཞག་བཞག་པ་རེད། བྱས་པའི་འདི་བཀྲམ་མཁན་སུ་རེད། དཔང་རྟགས་ཆ་ཚང་ཡོད་རེད་ད། ཚོགས་པ་གཅིག་ཡིན་པ་དབུས་རྒྱུན་ཆ་ཚང་ཡོད་རེད་ད། ཡང་གྲོས་ཚོགས་ནས་ཡང་འདི་སྒང་ལ་ཞིབ་འཇུག་གནང་གི་ཡིན་ཟེར་ཞིག་ཚོགས་ཆུང་བཙུགས་ཀྱི་ཡིན་ཟེར་བ་ནི་ཡིག་ཆ་ཆ་ཚང་ཕུལ་ཆོག་ང་ད་འགྲོ་གི་ཡོད། ནས་རྙོག་དྲ་མ་ལངས། འདི་སོང་ཙང་2016གི་སྔོན་འགྲོ་བར་དུ། ཆོལ་ཁ་འདི་སྐད་ཆ་ཞེ་དྲག་མེད། དངོས་གཞི་ལ་ཤོར་མཁན་ཚོ་གིས་འདི་དང་གཙོས་པའི་ཆོལ་ཁ་གི་ཞེན་ཁོག་བླངས་བྱས། གནས་ཚུལ་ལྷག་བསྡད་པ་རེད། ཐོབ་པ་ཡིན་ན་ཡང་ཐོབ་ཚར་བའི་གཞུག་གུ་ལ་འཇམ་ཐིང་ངེ་རེད། དོན་གཅོད་བསྐོ་ཡ་བསྐོས་ཚར་བ་རེད། ཚང་མ་འཇམ་ཐིང་ངེ་རེད། ད་ཅ་བཤད་རྐྱང་བྱས་བྱས་སྐྱོན་བརྗོད་རྫོགས་ཡ་མེད་རྒྱུ་བཤད། ད་ལྟ་སྐྱོན་བརྗོད་བྱེད་མཁན་དེ་རང་འཇགས་འདུག་ཨ། ད་ལྟའི་འདུག་ཨ། མཚམས་མཚམས་ཁོང་ཚོ་ཆོལ་ཁ་གཅིག་གི་མགྲིན་ཚབ་པ་ཡིན་པ་ནང་བཞིན་བྱས་བཤད་ཀྱི་འདུག་ཨ། གོང་ས་མཆོག་ལ་མཚན་སྨད་ཞུ། བཅོམ་ལྡན་འདས་མཚན་སྨད་ཞུ་གི་འདུག་ཨ། ད་ལྟའི་མིག་བཙུམ་མིག་མཐོང་ལག་ཟིན་རེད་བ་འདི་གས་ད། འདི་ས་ད་ཅི་ངས་ཞུས་ཏེ་བཀའ་དྲིན་རྗེས་དྲན་གྱི་ལོ་དེ་ལ། འདུག་སེ་བསམ་བློ་བཏང་ད། རེད་བ། གཅིག་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་ཞུ་ཡ་དེ་ལ་གང་ལྟར་ཁྱེད་རང་ཚོ་མི་ཁ་ཤས་ཅིག་གིས་འཁྲབ་སྟོན་འཁྲབ་ཡ་རང་མ་གཏོགས་ཅིག་གི་སྡིངས་ཆའི་སྒང་ལ་མར་ཐོན་དུག་ལོག་རྫིག་པོ་ཞིག་གི་འཁྲབ་ཡ་དང་སྐད་ཆ་སྙན་པོ་བཤད་ཡ་མ་གཏོགས་ཅིག་གི་དོན་ངོ་མའི་གནས་ཚུལ་ལ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་བསྐྱངས་བཞག་པའི་གི་དམངས་གཙོ་གསོལ་རས་གནང་ཡ་མི་མང་ལ་ཡ་ཐོབ་ཐང་ལོངས་སྤྱོད་བཞག་བཞག་པ་འདི་ད་རྦད་ཁོ་རང་སྦོ་ལུག་བཅུག་སོང་ཨ། ངའི་སྐད་རྒྱག་གཅིག་འདི་རེད། རེད་བ། ད་ང་ཚོ་ག་འདྲ་ཁ་ཁ་བསྡད་དགོས་རེད། དངོས་གནས་ངས་ད་ལྟ་མི་མང་ཚོ་ལ་ཞུ་གི་ཡོད་ད་རེད་བ། ད་ཕར་དེ་ཅིག་སྲིད་སྐྱོང་གི་ཅིག་བཀའ་དྲིན་རྗེས་དྲན་གྱི་ལོ་དེ་ལ་ཡང་ཞུ་གི་ཡར་མར་རྒྱུགས་ནས་གང་ལྟར་སྐད་ཐོག་གི་ཀེམ་པེན་གང་ལྟར་ངས་ཞུས་ཚར་ཡིན། ཀེམ་པེན་བྱེད་ག་འགྲོ་གི་འདུག་བ། The kind introduction, and it's a great honor to be invited here, and quite humbling to be with very distinguished panelists. Chief Justice Balakrishnan ji, who was also the chairperson of the National Human Rights Commission. Maintaining social distance, there's a rise in cases as well. So I think you all are very brave that to show your solidarity and support for human rights in general and the report in particular. And then it's not a coincidence that when I saw Tibet as the country or the nation listed first, perhaps because Asia is well known. Now what the Chinese go to Mansarovar, no visas required. Anyone can go Padyatra to Mount Kailash, no restrictions. Everything was open. But at that time, India and all the neighboring countries, many felt if Tibet is occupied, China will be content with and leave the rest of Asia and India alone. But after 60 years, it is not so. And we have been saying for the last 60 years, occupation of Tibet is just the beginning. Mao Zedong has said that if you dominate Tibet, you can dominate Himalayan region. If you dominate Himalayan region, you can dominate Indian subcontinent. If you dominate Indian subcontinent, you can dominate South Asia, thereby Asia. Mao Zedong has said 60 some years ago. And Chinese leaders have also said, Tibet is the palm. हथेली है. You occupy palm, you go after five fingers. पांच उंगली के पीछे चलना है। तो हथेली के बाद, what are the five fingers? Ladakh, Nepal, Bhutan, Sikkim and Arunachal. हथेली को पकड़ लिया, आप पांच उंगली के पीछे आ रहे हैं। So we've been saying this for 60 years. Occupation of Tibet is just the beginning. Now Galwan Valley incident हुआ. Unfortunately, how many soldiers died from the Indian side? Now, news media asks me, why are Chinese soldiers here? Some news media here. And I said, 60 years ago, the border between India and Tibet, for hundreds of years, you start saying it's a border between India and China. Indian media says so, scholars say so, researchers say so, government says so. Now then, now you're asking me, why are Chinese soldiers are there at Galwan Valley? I say, you ask the Chinese soldiers. They will say, क्यों आए हो यहाँ? आप खुद कहते हो ये चीन का सीमा है, मैं मेरा सीमा में आया हूँ। अगर आप कहेंगे कि ये तिब्बत का सीमा था, है, तो वो आएंगे तो हम कह सकते क्यों आए हो दूसरे की जगह में? You yourself, ये चीन का सीमा है तो चीन का जगह हो गया, तो चीन का सेना आएगा ही सही। Now in Galwan Valley, we all know, as per media report, 30,000 soldiers from Chinese side and 30,000 soldiers from Indian side. 60 years, परम पावन दलाई लामा जी ने कहा, तिब्बत को zone of peace बनाओ। बफर स्टेट था पहले, शांत था, किसी ने सुना नहीं। इसलिए all these human rights violations are taking place. So now world needs to realize, India also need to realize, Tibet के बारे में जानना है। If you don't understand Tibet, you won't understand China. जो तिब्बत में होते आया है, वही हो रहा है शिनजियांग में, वही हो रहा है हांगकांग में, वही हो रहा है बॉर्डर में। वो ब्लूप्रिंट जो है, सारे संसार में फैल रहा है, वही है। आप तिब्बत को पढ़ो, तिब्बत के बारे में जानकारी रखो। मेरा हिंदी उतना अच्छा नहीं है, तो आपका भला है। You don't understand Tibet, you won't understand China. देखिए, there are so many China studies program, Chinese language speaking program. So now tell me, in whole of India, how many Tibet studies program are there? How many Tibetan language programs are there? अगर गलवान valley में30,000 Indian soldiers है, if they cross the border, you won't meet any Chinese speaking person. You will meet Tibetan. है कि नहीं? You will meet Tibetan. तो वहां जाएंगे, चीनी भाषा बोलेंगे तो वो समझ में नहीं आएंगे। They will understand Tibetan. For example, Doklam. इंसिडेंट हुआ, tragically. So there were so many experts on television talking about Doklam, Doklam, Doklam. मैं तो हैरान हो गया। पहले, do they know the meaning of the word Doklam? वो आर्मी है, सिपाही है। In Tibetan language, Dolam means road. Thoklam means difficult road. Doklam means nomadic road. हाँ? Sounds similar, but totally different meaning. तो अगर सिपाही इस तरफ है, तो if you know the word Dolam, ये तो ऑर्डिनरी रोड है, जाना नहीं चाहिए, क्योंकि ऑर्डिनरी रोड में वो भी आएंगे। If it's Thoklam, difficult road, don't go there because it's very difficult. If it's Doklam, nomadic road, you better get some nomads to show you the road. So, Doklam के बारे में सब ने बोला, मगर मतलब डोकलाम शब्द जो है, किसी को मालूम ही नहीं था। So culturally, tactically, from military point of view, बहुत गलती हो सकता है। इसलिए मैं ये विनती करता हूँ आपसे, human rights report अच्छा है, मगर भारत में ये अवेयरनेस होना चाहिए। यूनिवर्सिटीज़ में, कॉलेजेस में Tibetan studies programme शुरू करना चाहिए, टिबेटन भाषा शुरू करना चाहिए। You preserve the language, it's good for you. Now we lost our country and India is paying a heavy price. अभी भी। Now if you lose more, if you continue to ignore, much more a bigger price will be paid, not just by India, South Asia, all Asia, but the whole world. That's why for human rights issue, for environmental reason, for spirituality, for geopolitical reason, Tibet is vital to understand China and to deal with China. Thank you. རྣམ་པ་ཚོ་ད་རིང་ངེད་ཀྱི་ཨ་ནི་བི་ཌི་ཡོ་འདི་སྟོན་བཞག་རྒྱུ་དེ་བེད་མའིལ་དཔེ་མའིལ་ཅིག་སྟོན་ཡོད་ད་རིང་འདི་ལ། དཔེ་མ་སྲིད་ཀྱི་ཁ་ལོར་ད། ད་ལྟ་བི་ཌི་ཡོ་མང་པོ་ཛ་དྲག་པོ་མང་པོ་དེ་འདྲ་འདུག་རིང་ནས་འདི་ཚོ་ངས་སྟོན་མེད་ཞུ་ཡིན། འདི་མའིལ་ད་སླ་ཤོས་དེ་སྟོན་ཡིན་ཞུ་ཡིན། ད་ད་འདོད་འདི་སྒང་ལ་མང་པོ་ཅིག་བི་ཌི་ཡོ་ཡོད་འདུག་ཨ་ནི་འདི་ཚོ་ངས་ཀྱི་ད་ལྟ་ད་འདི་ནང་རིང་དྲགས་ཀྱི་འདུག་ཨ་ནི་འདི་ག་སྟོན་མེད་ཞུ་ཡིན། ད་ང་རང་ཚོ་གི་དམིགས་ཡུལ་འདི་སྤྱི་ཚོགས་ལྷིང་འཇགས་ཡོང་ཡས་ཀྱི་ཆེད་དུ་ངེད་ཀྱི་དམིགས་ཡུལ་འདི་ཟིན་བྱས་ཨ་ནི་ད་རིང་འདི་ངེད་ཀྱི་ད་བརྙན་ཐུང་འདི་བཟོས་ཡིན་ཞུ་ཡས་ཡིན། ད་མཐའ་སྡོམ་འདི་ལ་ག་རེ་ཞུ་ཡས་ལབ་ན། ཨ་ནི་ད་ལྟ་ཁྱེད་ཚོ་ཐུབ་བསྟན་མཐོང་བས་ཨ་ནི། ད་ལྟ་དེ་ལྷག་བསམ་མི་ལ་རང་བཙན། ཁྱེད་ཚོ་ཚང་མ་ལ་ག་རེ་ཞུ་ཡས་ལབ་ན། ད་ང་ཚོ་རྡོག་རྩ་གཅིག་སྒྲིལ་ཡས་ཀྱི་བསམ་བློ་དང་འཆར་གཞི་འཆར་སྣང་དེ་འདྲའི་གི་ཐོག་ལ་ཐབས་ཤེས་བྱས་བྱས་ང་ཚོ་མཉམ་དུ་མུབ་ཕོར་ཝར་ཌི་བྱེད་ཐུབ་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། དེ་མ་ཡིན་པ་ལ་ད་དངོས་གནས་སྒེར་སོ་སོ་གི་བསམ་ཚུལ་ད་སོ་སོ་གི་སྨྲ་བརྗོད་རང་དབང་འདི་བེད་སྤྱོད་བཏང་ཆོག་གི་ཡོད་རེད། སྐྱོན་བརྗོད་བྱེད་ཆོག་གི་ཡོད་རེད། འགྲིག་གི་ཡོད་རེད། ཡིན་ན་མི་མང་ལ་ང་རང་ཚོ་གི་སེམས་ཀྱི་ནང་ལ་དུས་རྒྱུན་དུ་ག་རེ་བཞག་དགོས་ལབ་མི་མང་ལ་བརྡབ་གསིག་མ་བཏང་ཡས་ཀྱི་འཆར་གཞི། མི་མང་ལ་ཀུན་སློང་འདི་ག་རེ་འཁྱེར་དགོས་ལབ་ན། བརྡབ་གསིག་མ་བཏང་ཡས་གཅིག་བྱས། ཨ་ནི་མ་འོངས་པ་ལ་གཅིག་ཆོག་པ་བཟོ་ཡས་དང་དེ་ཚོའི་རིགས་དེ་མ་གནང་རོགས་བྱེད་ཞུ་ཡས་ཡིན། གཞན་པ་སྨྲ་བརྗོད་རང་དབང་ག་རེ་བྱེད་ན་འགྲིག་གི་ཡོད་རེད་རྣམ་པ་ཚོ་གི་རོ། ག་རེ་བྱེད་ན་འགྲིག་གི་ཡོད་རེད། ཡིན་ན་འདི་འདྲའི་བྱས་སོང་ན་ལམ་འགྲོ་གི་མ་རེད་ཞུ་ཡས་ཡིན། ད་རྣམ་པ་ཚོ་ད་རིང་ངེད་ཀྱི་འདི་ང་རང་གི་དམིགས་ཡུལ་འདི་ང་རང་ཚོ་བོད་རིགས་མི་རིགས་གཅིག་རྒྱལ་ཁབ་གཅིག་གི་འཐབ་རྩོད་སྒང་ལ་དམིགས་ཡུལ་འཁྱེར་བྱས་ངེད་ཀྱིས་བཤད་ཀྱི་ཡོད། ཨ་ནི་ཆུ་མ་ཡོང་གོང་ནས་ཨ་ནི་རགས་ཟམ་པ། ཀུན་སློང་འདི་འཁྱེར་བྱས་ ཨ་ནི་ངས་ཀྱི་ཁྱེད་རང་ཚོ་ལ་འདི་གཞིས་ལུས་མི་མང་ཚོ་ཨ་ནི་གཉིད་སད་རོགས་བྱེད། འདི་འདྲའི་མགོ་སྐོར་བསླུ་བྲིད་འོག་ལ་མ་ཐིམ་རོགས་བྱེད། ང་ཚོའི་གི་ཚོགས་པ་འདི་འདྲ་བཙུགས་བྱས་ཨ་ནི་དམིགས་ཡུལ་འདི་བོད་གཞུང་ལ་ཁ་གཏད་བཅག་ཡག་གི་དམིགས་ཡུལ་ཡིན་པའི་རྗེས་ལ་ད་འདི་ཚོ་མི་འདི་ཚོ་ད་ལས་རྒྱུ་འབྲས་འགྲོ་གི་མ་རེད་ཞུ་ཡ་ཡིན། ད་འདི་བོད་གཞུང་ལ་ཅིག་ག་ལ་བ་ང་ཚོས་ཞུ་ཅིག་བྱེད་ཀྱི་ཡོད་པ་འདྲ་བོ་ཅིག་གི་རྣམ་པ་སྟོན་ཡོད་པ་འདི་ངས་ཀྱི་ངོས་འཛིན་བྱེད་ཀྱི་མེད་ཞུ་ཡ་ཡིན། རྣམ་པ་ཚོ་འདི་སྒང་ལ་ཐུགས་ཡིན་གཅིག་མིན་གཅིག་བཞག་རོགས་གནང་། ཨ་ནི་ཡང་བསྐྱར་མཇལ་ཡོང་། Bye bye.